དྲག་ཞན་སློབ་ཕྲུག་འདི་དག་གི་བརྒྱ་ཆའི་90་ཙམ་ཧི་མ་ལ་ཡའི་རི་རྒྱུད་ནས་ཡིན་པ་དང་། ལྷག་པར་སྤྱི་ཁྱབ་བློན་ཆེན་རྡོ་རྗེ་མཁའ་འགྲོ་ལགས་ནི་མངའ་སྡེ་རང་གི་མི་མང་གི་ཆེད་དུ་གྲུབ་འབྲས་སུད་སུ་ཐོན་པའི་ཕྱག་ལས་གང་མང་གནང་མཁན་གྱི་རླབས་ཆེན་གྱི་དབུ་ཁྲིད་ཞིག་ཡིན་པ་མ་ཟད། འདས་ཟིན་པའི་ནང་ལོགས་སུ་བོད་དོན་ཐོག་ལ་ཡང་རིན་ཐང་ལྡན་པའི་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་པས། བཀའ་དྲིན་རྗེས་དྲན་དང་། དེ་ལས་ཀྱང་རྒྱལ་གཅེས་དཔའ་བོ་བློ་བཟང་ཕུན་ཚོགས་ལགས་ནི་བོད་མི་ས་ཡ་དྲུག་གི་སེམས་ཁོང་ནས་དུས་གཏན་དུ་བརྗེད་མི་སྲིད་པའི་དྲན་རྟེན་གྱི་རྡོ་རིང་ཞིག་ཡིན་པ་བཅས་ལ་བརྟེན་ནས། ཐུགས་སྨོན་སྐྱབས་འཇུག་གནང་བཞིན་ཡོད་ཅེས་དང་། གཞན་ཡང་གོ་སྐབས་འདིའི་བརྒྱུད་ནས་རྒྱ་ནག་དམར་གཞུང་གིས་ད་ལྟ་བོད་དུ་དྲག་གནོན་བྱེད་བཞིན་པ་མྱུར་དུ་མཚམས་འཇོག་བྱེད་རོགས་ཞུ་རྒྱུ་དང་། རྒྱལ་གཅེས་དཔའ་བོ་གྲྭ་བློ་བཟང་ཕུན་ཚོགས་ལགས་དང་བློན་ཆེན་རྡོ་རྗེ་མཁའ་འགྲོ་གཉིས་ཀྱིས་ནང་མི་སྤུན་མཆེད་ཡོངས་ལ་མྱ་ངན་གུས་འདུད་དང་སེམས་གསོ་ཞུ་བཞིན་ཡོད་ཅེས་འགྲེལ་བརྗོད་གནང་སོང་། རྒྱ་གར་ལྷོ་ཕྱོགས་ནས་མོན་གྷོ་ས་གནས་གསར་འགོད་པ་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རྒྱལ་བ་ཀརྨ་པ་མཆོག་གིས་རྒྱ་ནག་གཞུང་ལ་འབོད་སྐུལ། ཕྱི་ལོ་2011་ཟླ་ལྔ་པའི་ཚེས་10་ལ་སྤེལ། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་བོད་ཀྱི་རྔ་བ་ཁུལ་གྱི་ཛ་དྲག་གི་གནད་དོན་དེ་ཞི་བའི་ཐོག་ནས་སེལ་ཐབས་བྱ་དགོས་པའི་སྐོར་ལ་རྒྱ་ནག་གཞུང་ཕྱོགས་ལ་འབོད་སྐུལ་གནང་ཡོད་པ་རེད། དེ་རིང་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ཀརྨ་པ་མཆོག་གི་བཞུགས་གནས་རྒྱུད་སྟོད་ར་མོ་ཆེ་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་ཏེ། ཁ་སྔོན་ཕྱི་ཟླ་ལྔ་པའི་ཚེས་4་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྔ་བ་ཁུལ་གྱི་བོད་མིའི་ཐོག་རྒྱ་ནག་གཞུང་གིས་དྲག་གནོན་བྱས་ཏེ། བོད་མི་རྐྱེན་འདས་སུ་ཕྱིན་པ་དང་། བོད་མི་ཚོས་མུ་མཐུད་དྲག་གནོན་འོག་དཀའ་སྡུག་མྱོང་བཞིན་པ་ཚོའི་ཆེད་དུ་དམིགས་བསལ་སྨོན་ལམ་རྒྱ་ཆེ་ཞིག་ཚོགས་གནང་བ་དེ་ནི་བཞུགས་སྒར་དུ་ཡོད་པའི་བོད་པའི་ཚོགས་པའི་མི་འདྲ་བ། དེ་ནི་བཞུགས་སྒར་དུ་ཡོད་པའི་བོད་པའི་ཚོགས་པ་མི་འདྲ་བ་12་ཀྱིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། རྒྱལ་བ་རིན་པོ་ཆེ་དང་ཀིརྟི་རིན་པོ་ཆེ་རྣམ་གཉིས་ཀྱིས་རྒྱ་ནག་གཞུང་དང་རྒྱལ་སྤྱིའི་སྤྱི་ཚོགས་ལ་ཀིརྟི་དགོན་པའི་ཛ་དྲག་གི་གནས་སྟངས་དེ་ཞི་བའི་ཐོག་ནས་སེལ་ཐབས་ཡོང་བའི་རེ་སྐུལ་གནང་བ་བཞིན། རྒྱལ་བ་ཀརྨ་པ་མཆོག་ནས་ཀྱང་རྒྱ་ནག་གཞུང་ལ་གཅིག་མཚུངས་ཀྱི་འབོད་སྐུལ་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཁ་སྔོན་ཕྱི་ཟླ་ལྔ་པའི་ཚེས་2་ཉིན་རྒྱལ་ས་ལྡི་ལིར་རྒྱལ་བ་ཀརྨ་པ་མཆོག་གིས་གསར་འགོད་པའི་བཅར་འདྲི་དང་ལེན་གནང་སྐབས་ཀྱང་། བོད་ནང་གི་བོད་མི་ཚོས་ཞི་བའི་ཐོག་ནས་ངོ་རྒོལ་ལས་འགུལ་རིགས་ཡང་སེ་ཡོང་བ་ནི། བོད་ནང་འགྲོ་བ་མིའི་ཐོབ་ཐང་དང་ཆོས་ལུགས་རང་དབང་། མི་རིགས་ཀྱི་རིག་གཞུང་གི་ངོ་བོ་རྩ་བརླག་འགྲོ་བཞིན་པ་དེ་ཡིས་བོད་མིའི་སེམས་ཀྱི་རྨ་ཁ་དེ་ཕྱིར་ཐོན་ཡོང་བ་ཡིན་པ་དང་། རྒྱལ་བ་ཀརྨ་པ་མཆོག་ཀྱང་ཕྱི་ལོ་2000་ལོར་བོད་ནས་རྒྱ་གར་དུ་བཙན་བྱོལ་དུ་ཕེབས་པ་ནས་བཟུང་། རྒྱ་གར་གཞུང་གིས་སྐྱབས་བཅོལ་ཞུ་ཆོག་པའི་མཐུན་འགྱུར་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་དང་སྦྲགས། རྒྱལ་བ་ཀརྨ་པ་མཆོག་རྒྱ་མིའི་སོ་པ་གང་ཡང་མིན་ཞིང་། བོད་དོན་ནི་རྒྱ་གར་མང་གཙོའི་རྒྱལ་ཁབ་དང་མི་འདྲ་བར། དམར་ཤོག་རྒྱལ་ཁབ་ཀྱི་བཙན་དབང་འོག་ཡོད་སྟབས། རིག་གནས་གསར་བརྗེ་ཟེར་བའི་ལས་འགུལ་གྱི་རྗེས་སུ། བོད་ཀྱི་ཆོས་ལུགས་རིས་མེད་ཀྱི་བླ་ཆེན་ཁག་གཙོས་པའི་ བོད་མི་མང་པོ་ཞིག་བོད་ནང་དུ་བཞུགས་ཐབས་མེད་པར་རྒྱ་གར་དུ་བྲོས་བྱོལ་དུ་ཕེབས་དགོས་པ་བྱུང་བའི་རྒྱུ་མཚན་འགྲེལ་བརྗོད་གནང་ཡོད་པ་རེད། ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། འདྲ་པར་གྱི་ཡོང་ཁུངས། རང་བྱུང་ཁོར་ཡུག་སྲུང་སྐྱོབ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་190་ཐམ་པ་ནས། ཧྥ་རན་སི་རྒྱལ་ཡོངས་རླུང་འཕྲིན་ལས་ཁུངས་ཤིག་གི་གསར་འགོད་པས་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ལ་བོད་ནང་གི་རང་ལུས་མེར་སྲེག་གི་དོན་རྐྱེན་དང་འབྲེལ་བའི་སྐོར་བཅར་འདྲི་ཞུས་པའི་བཀའ་ལན། ཕྱི་ལོ་2011་ཟླ་5་པའི་ཚེས་10་ལ། གསར་འགོད་པ། དེ་སྔ་རྔ་པ་ཀིརྟི་དགོན་པའི་ཐོག་གནས་ཚུལ་ཅི་བྱུང་དང་། དེང་སང་རྔ་པ་ཀིརྟི་དགོན་པའི་གནས་སྟངས་ག་འདྲ་ཡོད་མེད་ཐད་རིན་པོ་ཆེར་དགོངས་ཚུལ་ཅི་ཡོད། སྐྱབས་རྗེ་ཀིརྟི་རིན་པོ་ཆེ། ད་ལྟའི་རྔ་པ་ཀིརྟི་དགོན་པའི་གནས་སྟངས་ནི་ཛ་དྲག་གི་གནས་སྟངས་ཤིག་གི་འོག་ཏུ་ཡོད། རྒྱ་གཞུང་གིས་དགོན་པ་བཙོན་ཁང་ལྟ་བུར་ངོ་བོ་བསྒྱུར་ཏེ། དགོན་པའི་ནང་གྲྭ་པ་3000་མ་ཟིན་ཙམ་ཡོད་པ། ཆ་ཚང་བཙོན་པ་དང་གནས་སྟངས་གཅིག་མཚུངས་ཀྱི་འོག་ཛ་དྲག་དང་དཀའ་ངལ་ཆེན་པོ་མྱོང་བཞིན་ཡོད། གསར་འགོད་པ། གནས་སྟངས་འདིའི་ཐོག་རིན་པོ་ཆེར་དགོངས་པ་བཞེས་སྟངས་ག་འདྲ་འདུག་ཐད་ཀར་ཞུས་ན། ཐུགས་སྐྱོ་བོའམ། ཡང་ན་ཁོང་ཁྲོ། ཐུགས་རྒྱལ་བཞེངས་ཀྱི་འདུག་གམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། རྒྱ་གཞུང་གིས་རྔ་པ་ཀིརྟི་དགོན་པའི་ཐོག་དྲག་གནོན་དང་དྲང་བདེན་མེད་པའི་གདུག་རྩུབ་ཆེན་པོ་ཞིག་ལག་བསྟར་བྱེད་བཞིན་པའི་གནས་སྟངས་འདི་ནི་ཤིན་ཏུ་བློ་ཕམ་དགོས་པའི་གནས་ཚུལ་ཞིག་རེད། རྒྱུན་དུ་རྒྱ་གཞུང་གི་གནད་ཡོད་དཔོན་པོ་ཚོས་ཕྱི་ནང་གཉིས་ཀར་རྒྱལ་ཁབ་བརྟན་ལྷིང་དང་མི་རིགས་འཆམ་མཐུན་དགོས་ཞེས་བཤད་ཀྱི་ཡོད་ན་ཡང་། གྲངས་ཉུང་མི་རིགས་ལ་ལག་ལེན་གྱི་ཐོག་གཉའ་གནོན་དང་བསམ་ཡུལ་ལས་འདས་པའི་དྲག་སྤྱོད་འདི་འདྲ་སྤེལ་ན། རྒྱལ་ཁབ་བརྟན་ལྷིང་ཡོང་ཐུབ་ཀྱི་མ་རེད་ལ། མི་རིགས་འཆམ་མཐུན་དེ་བས་ཀྱང་ཡོང་ཐུབ་ཀྱི་མ་རེད། ལྷག་པར་རྒྱ་གཞུང་གིས་ཆོས་ཕྱོགས་དང་དགོན་སྡེ་ཁག་ལ་དམིགས་བསལ་གྱིས་སྡང་པོ་དང་དྲག་གནོན་བྱེད་ཀྱི་ཡོད་དུས། མ་འོངས་པར་བོད་ཀྱི་དགོན་སྡེ་ཁག་མུ་མཐུད་གནས་ཐུབ་མིན་ལ་ཡང་ཛ་དྲག་གི་ཉེན་ཁ་འཕྲད་བཞིན་ཡོད་དུས། དངངས་འཚབ་ཆེན་པོ་སྐྱེ་དགོས་ས་ཞིག་ཡིན། གསར་འགོད་པ། རྔ་པ་ཀིརྟི་དགོན་པ་གནས་ཐུབ་མིན་ལྟ་བུའི་དཀའ་ངལ་ཆེན་པོ་མཚམས་སུ་གྱུར་པའི་སྐབས་རིན་པོ་ཆེའི་ངོས་ནས་ཕྱག་ལས་ག་རེ་གནང་རྩིས་ཡོད། སྐྱབས་རྗེ་ཀིརྟི་རིན་པོ་ཆེ། ངའི་ངོས་ནས་གཙོ་བོ་རྒྱ་ནག་དབུས་གཞུང་དང་འབྲེལ་བོད་ས་གནས་ཀྱི་ལས་བྱེད་རྣམས་ལ་ཞུ་སྐུལ་ཞུས་ཏེ། རྒྱ་ནག་གཞུང་དང་བོད་མི་རིགས་བར་གྱི་དཀའ་རྙོག་འདི་རྒྱལ་བ་རིན་པོ་ཆེའི་དབུ་མའི་ལམ་གྱི་དགོངས་པའི་བཞེད་ཕྱོགས་ལྟར་ཞི་འཇམ་དང་གུ་ཡངས། རྒྱ་བོད་མི་རིགས་གཉིས་ཕན་ཚུན་ཡིད་ཆེས་དང་གུས་ཞབས་ཡོད་པའི་ཐོག་གྲོས་མོལ་གྱི་ལམ་ནས་སེལ་ཐབས་བྱ་དགོས་པ་མ་གཏོགས། ད་ལྟའི་གནས་སྟངས་ལྟར་དྲག་གནོན་དང་སྡུག་སྤྱོད་ཁོ་ནས་རྒྱ་བོད་བར་གྱི་དཀའ་ངལ་ནམ་ཡང་སེལ་ཐུབ་མེད། བྱེད་སྟངས་འདིས་རྒྱལ་ཁབ་བརྟན་ལྷིང་དང་མི་རིགས་འཆམ་མཐུན་མི་ཡོང་བར་མ་ཟད། རྒྱ་བོད་མི་རིགས་སུ་ལའང་ཕན་ཐོགས་མེད་པས། མགྱོགས་མྱུར་དུ་རྒྱ་ནག་གཞུང་དང་༸གོང་ས་རྒྱལ་བ་རིན་པོ་ཆེའམ། ཡང་ན་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་མཇལ་འཕྲད་གནང་སྟེ་གྲོས་མོལ་གྱི་ལམ་ནས་དཀའ་རྙོག་སེལ་ཐབས་བྱ་དགོས་པའི་རེ་སྐུལ་བྱེད་ཀྱི་ཡོད། རྒྱལ་སྤྱིའི་ཐོག་ནས་དྲང་བདེན་དང་འཚེ་མེད་ཞི་བའི་ལས་འགུལ་ལ་རྒྱབ་སྐྱོར་གནང་མཁན་གྱི་རྒྱལ་ཁབ་དང་མི་དམངས་མང་ཚོགས་ཡོངས་ལ་ཞུ་འབོད་དང་རེ་སྐུལ་ཞུས་ཏེ། ང་ཚོས་དྲང་བདེན་དང་འཚེ་མེད་ཞི་བའི་ལས་འགུལ་ལ་རྒྱབ་སྐྱོར་ཡོང་བའི་རེ་འདུན་ཞུ་རྒྱུ་ཡིན། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་དང་མཚམས་འཇོག་ཡོང་བའི་འབོད་སྐུལ་གནང་རོགས་ཞེས་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་འཚོལ་གྱི་ཡོད། གསར་འགོད་པ། བོད་བཞུགས་སྒར་གཉིས་ཀའི་ཐོག་ནས་བོད་ཀྱི་རྩ་དོན་ཐོག་རྒྱ་ནག་གཞུང་དང་ཤེས་འགྲིག་ཡོང་ཐབས་སུ་ལོ་མང་པོའི་རིང་སྐུ་ལས་མང་པོ་བསྐྱོན་ཡོད། འོན་ཀྱང་རྒྱ་ནག་གཞུང་གི་ངོས་ནས་བོད་པའི་ཕྱོགས་ཀྱི་སྐད་ཆ་དང་བསམ་ཚུལ་ལ་ཉན་འཇོག་མི་བྱེད་པར། བོད་ནང་སྔར་ལས་ཀྱང་དྲག་གནོན་ཤུགས་ཆེ་རུ་གཏོང་གི་ཡོད། མ་འོངས་པར་རྒྱ་ནག་གཞུང་དང་ཤེས་འགྲིག་ཡོང་ཐབས་སུ་ཐབས་ལམ་ག་རེ་ཡོད། སྐྱབས་རྗེ་ཀིརྟི་རིན་པོ་ཆེ། ཐབས་ལམ་ཟེར་ན་འདྲ། ལས་དོན་གྱི་གཞི་རྩ་གལ་ཆེ་ཤོས་ཤིག་གིས་འཛམ་གླིང་སྤྱི་ཡི་ཆབ་སྲིད་དང་དཔལ་འབྱོར་ལམ་ལུགས་སོགས་ལ་འགྱུར་བ་མང་པོ་འགྲོ་བཞིན་པའི་གོ་སྐབས་དང་བསྟུན་ནས། རྒྱ་གཞུང་གི་སྲིད་བྱུས་དང་དཔལ་འབྱོར། སྤྱི་ཚོགས་ཀྱི་གནས་སྟངས་བཅས་ལ་རང་བཞིན་གྱིས་འགྱུར་བ་འགྲོ་བཞིན་ཡོད། འདི་ང་ཚོས་རེ་བ་རྒྱག་སའི་གཞི་རྩ་གལ་ཆེ་ཤོས་ཤིག་ཡིན། གཉིས་པ། རྒྱལ་སྤྱིའི་ཐོག་ནས་ང་ཚོའི་བདེན་པ་དང་འཚེ་བ་མེད་པའི་ལས་འགུལ་ལ་རྒྱབ་སྐྱོར་ཡོད་པའི་གྲོགས་པོ་རྒྱལ་ཁབ་དང་མང་ཚོགས་ཀྱིས་རྒྱ་ནག་གཞུང་ལ་གསལ་འདེབས་དང་གོ་སྐོན་སློབ་གསོ་གནང་དགོས་པ་འདི་གལ་ཆེན་པོ་རེད། རྒྱ་གཞུང་གི་མཐོ་རིམ་དཔོན་རིགས་ཚོས་དེང་དུས་ཀྱི་འཛམ་གླིང་དང་རྒྱལ་སྤྱིའི་འགྲོ་སྟངས། ལྷག་པར་རྒྱ་བོད་བར་གྱི་དངོས་ཡོད་དཀའ་རྙོག་གི་གནས་ཚུལ་ཇི་བཞིན་ཤེས་དགོས་པ་འདི་གལ་ཆེན་པོ་རེད། ང་ཚོས་ཚོད་དཔག་བྱས་ན། རྒྱ་མི་དཔོན་པོ་མང་པོ་ཞིག་གིས་ས་གནས་ཀྱི་དཀའ་རྙོག་དང་། ས་གནས་ཀྱི་གནས་ཚུལ་ཇི་བཞིན་ཤེས་ཀྱི་ཡོད་མེད་ལ་དོགས་པ་ཡོང་གི་འདུག་དུས་ཚོད་འགྱངས་ཐབས་བྱས་ན། དུས་ཚོད་འགྱངས་ཐབས་བྱས་པ་ཙམ་གྱིས་དཀའ་ངལ་སེལ་ཐུབ་ཐབས་མེད། རྒྱ་བོད་བར་གྱི་དཀའ་རྙོག་གི་གནས་ཚུལ་ཇི་ལྟ་བ་བཞིན་ཤེས་པ་ཡིན་ན། རང་བཞིན་གྱིས་བསམ་བློ་གཏོང་དགོས་པ་ཞིག་ཆགས་ཀྱི་རེད། ངའི་བསམ་ཚུལ་ལྟར་བྱས་ན། ས་གནས་ཀྱི་གནས་ཚུལ་མང་པོ་ཞིག་ས་གནས་སོ་སོའི་འབྲེལ་ཡོད་ཀྱི་དཔོན་རིགས་ཚོས་སྦས་སྐུང་དང་འཁྱོག་བཤད་ཀྱིས་གོང་རིམ་ལ་ཞུ་གི་ཡོད་པ་མ་གཏོགས། གནས་ཚུལ་ཇི་བཞིན་ཞུ་དགོས་མེད་པའི་འཆར་སྣང་ཞིག་ཡོང་གི་འདུག་གསར་འགོད་པ། རིན་པོ་ཆེ་བོད་དུ་བཞུགས་སྐབས་བོད་ནང་གི་དངོས་ཡོད་གནས་སྟངས། དངོས་ཡོད་གནས་ཚུལ་ག་འདྲ་ཡིན་མིན་དང་། ཀིརྟི་ནས་ཕྱི་ཕྱོགས་སུ་ཕེབས་དགོས་པའི་རྒྱུ་རྐྱེན་གང་ཡིན་བཅས་ཀྱི་སྐོར་གསུང་རོགས། སྐྱབས་རྗེ་ཀིརྟི་རིན་པོ་ཆེ། ཀིརྟི་དགོན་ཁག་གི་མར་དགོན་ནམ་དགོན་པ་གཙོ་བོ་ནི་སྟག་ཚང་ལྷ་མོ་ཀིརྟི་དགོན་པ་ཡིན། རྔ་པ་ཀིརྟི་དགོན་པ་ནི་ཀིརྟི་དགོན་ལག་ཅིག་ཡིན། བོད་ནང་ཀིརྟི་ཚང་ལ་དགོན་ལག་དང་འབྲེལ་ཡོད་ཀྱི་དགོན་པ་མང་པོ་ཡོད། ང་ཐེངས་དང་པོ་ལོ་16ཐོག་བོད་ཀྱི་རྒྱལ་སར་སློབ་སྦྱོང་གི་ཆེད་དུ་མདོ་སྨད་ནས་ཡོང་སྟེ་ལོ་ངོ་གཉིས་ཙམ་རིང་འབྲས་སྤུངས་ལ་བསྡད་ནས་སློབ་སྦྱོང་བྱེད་བཞིན་པའི་སྐབས། ཕྱི་ལོ་1959ལོར་རྒྱ་གཞུང་གིས་བོད་ས་ཡོངས་རྫོགས་ལ་དྲག་པོའི་བཙན་གནོན་བྱས་པས། རྒྱ་གར་ལ་བྲོས་བྱོལ་དུ་ཡོང་དགོས་བྱུང་། ཕྱི་ལོ་1959ལོ་ཟླ་བ་གསུམ་པའི་ཚེས་17ཉིན་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་བྲོས་བྱོལ་དུ་ཕེབས་པའི་རྗེས་སུ། ང་ཟླ་བ་གཉིས་གསུམ་རིང་བྲོས་བྱོལ་དུ་འགྲོ་མ་ཐུབ་པར་བསྡད་དགོས་བྱུང་བར་བརྟེན། རྒྱ་གཞུང་གིས་བཙན་ཤེད་ཀྱི་སྒོ་ནས་སྤེལ་བའི་མང་གཙོ་བཅོས་བསྒྱུར་ཟེར་བའི་ དྲག་སྤྱོད་ཀྱི་ལས་འགུལ་དེའི་བྲོ་བ་ཡང་གང་འཚམ་མྱོང་དགོས་བྱུང་སོང་། གསར་འགོད་པ། རིན་པོ་ཆེ་མཆོག་གིས་ཀིརྟི་དགོན་ཁག་གི་བདག་པོ་དང་བླ་མ་གཙོ་བོ་དེ་ཡིན། འོན་ཀྱང་དེང་སྐབས་རིན་པོ་ཆེ་ཕྱི་ཕྱོགས་སུ་བཞུགས་ཡོད་པ་དང་། ཀིརྟི་དགོན་ཁག་ཡོངས་རྫོགས་བོད་ནང་དུ་ཡོད་པ་ཡིན་དུས། རིན་པོ་ཆེའི་ངོས་ནས་དགོན་པ་དེ་དག་གི་འཆད་ཉན་དང་འཛིན་སྐྱོང་ཐོག་ཕྱག་ལས་ག་འདྲ་བྱས་ནས་གནང་གི་ཡོད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། ཕྱི་ལོ་1959་ལོར་བོད་ནས་རྒྱ་གར་ལ་བྲོས་འབྱོར་དུ་ཡོང་བ་རེད། རིམ་པས་རྒྱ་གར་དུ་སློབ་སྦྱོང་དང་ལས་ཀ་བྱས་ཏེ་བསྡད་པ་རེད། ཕྱི་ལོ་1984་ལོར་བོད་ནང་ཐེངས་གཅིག་བརྙན་འཕྲིན་ལྟ་སྐོར་ལ་འགྲོ་ཐུབ་པའི་གོ་སྐབས་བྱུང་། སྐབས་དེར་འབྲེལ་ཡོད་ཀྱི་དགོན་པ་དང་ལྷ་སྡེ་གང་འཚམ་ཞིག་གི་ནང་ལྟ་སྐོར་ལ་འགྲོ་ཐུབ་ཡོད་ན་ཡང་། ལྟ་སྐོར་ཕྱེད་ཀ་ཙམ་ལས་མ་གྲུབ་པའི་གོང་དུ་རྒྱ་གཞུང་གིས་གློ་བུར་ཛ་དྲག་གི་ཐོག་ནས་རང་གི་སྐྱེས་ཡུལ་ལའང་འགྲོ་མ་ཐུབ་པར་ང་ལ་ལྟ་སྐོར་མཚམས་འཇོག་བྱེད་དུ་བཅུག་པར་མ་ཟད། ཕྱིར་རྒྱ་གར་ལ་ཕྱིར་འབུད་ལྟ་བུ་བྱས་བྱུང་། ངའི་ཕ་ཡུལ་གྱི་མི་མང་དང་ངའི་བར་གྱི་འབྲེལ་བ་ནི་དུས་ཚོད་ཐུང་ཐུང་ཞིག་དང་མི་ཐོག་གཅིག་གི་འབྲེལ་བ་ལྟ་བུ་མ་ཡིན་པར། མི་ཐོག་མང་པོའི་རིང་གི་གཏིང་ཟབ་པའི་འབྲེལ་བ་ཡིན་དུས། ཕྱི་ཡི་བཙིར་གནོན་དང་འགལ་རྐྱེན་གྱི་དབང་གིས་གློ་བུར་མེད་པར་འགྲོ་ཐུབ་པ་ཞིག་གཏན་ནས་མིན། ཕ་ཡུལ་གྱི་དགོན་སྡེ་ཁག་དང་འབྲེལ་ཡོད་མང་ཚོགས་ཀྱི་ངོས་ནས་དངོས་ཤུགས་བརྒྱུད་གསུམ་གྱི་སྒོ་ནས་ང་ལ་འབྲེལ་བ་དམ་པོ་འཛིན་གྱི་ཡོད། གསར་འགོད་པ། བོད་ནང་དང་ཀིརྟི་དགོན་ཁག་གི་གནས་སྟངས་རྒྱ་ཆེན་པོ་ཡིན་དུས། ངའི་བསམ་བློའི་ནང་ཇི་བཞིན་ངེས་པོ་ཡོང་གི་མི་འདུག་དེང་སང་བོད་ནང་གི་ཀིརྟི་དགོན་པའི་ཐོག་ཛ་དྲག་གི་དཀའ་ངལ་ཡོང་བཞིན་པའི་སྐབས་འདིར། རིན་པོ་ཆེའི་ངོས་ནས་ཁོང་ཚོར་འབྲེལ་བ་གནང་ཐུབ་ཀྱི་ཡོད་མེད་དང་། ཐུབ་ཀྱི་ཡོད་ན་ཁོང་ཚོར་ལམ་སྟོན་གང་འདྲ་གནང་གི་ཡོད་དམ། ཀིརྟི་རིན་པོ་ཆེ། ཉེ་ལམ་ཁོ་ཚོ་ཛ་དྲག་གི་དཀའ་ངལ་ཆེན་པོ་བྱུང་བའི་སྐབས་སུ་ངའི་ངོས་ནས་ཁོ་ཚོར་བསྒྲགས་གཏམ་ཡིག་ཐོག་ནས་སྤེལ་བ་ཡིན། དེང་སང་ཁྱེད་ཚོར་ལུས་སེམས་གཉིས་ཐད་ནས་དཀའ་ངལ་ཆེན་པོ་ཡོད་པ་ངས་གསལ་པོ་ཤེས་ཀྱི་འདུག་ལ། ཁྱོད་ཚོར་བཟོད་བསྲན་བྱེད་རྒྱུའི་དཀའ་ངལ་ཆེན་པོ་ཡོད་པའང་ངས་གསལ་པོ་ཤེས་ཀྱི་ཡོད། ཡིན་ན་ཡང་། ཚུར་དྲག་གནོན་དང་རྩུབ་སྤྱོད་ག་འདྲ་ཞིག་བྱེད་མིན་ལ་མ་ལྟོས་པར། ང་ཚོའི་ངོས་ནས་བཟོད་བསྲན་བྱས་ཏེ། རྒྱ་བོད་གདོང་ཐུག་མ་རྒྱག་པ་དང་། འཚེ་བ་དང་འབྲེལ་བའི་ལས་འགུལ་དངོས་ཤུགས་བརྒྱུད་གསུམ་ནས་སྤེལ་མི་རུང་། གདོང་ཐུག་བརྒྱབ་པ་ཡིན་ན་ཡང་ཕན་ཚུན་གཉིས་ཀ་ལ་ཤི་རྨས་ཚབས་ཆེན་པོ་ཡོང་རྒྱུའི་ཉེན་ཁ་ཡོད་པས་སུ་ལའང་ཕན་ཐོགས་མེད། དེར་བརྟེན་བཟོད་བསྲན་བྱས་ཏེ་གདོང་ཐུག་མི་རྒྱག་རྒྱུ་གལ་ཆེན་པོ་རེད་ཅེས་ཞུས་ཡོད། གསར་འགོད་པ། བོད་ནང་དུ་རིན་པོ་ཆེ་མཆོག་དང་འབྲེལ་ཡོད་ཀྱི་ཀིརྟི་དགོན་ཁག་གི་ནང་དུ་རྒྱ་གཞུང་ལ་ངོ་རྒོལ་གྱི་སྐད་འབོད་སོགས་གནང་གི་ཡོད། འདིའི་སྐབས་རིན་པོ་ཆེའི་ངོས་ནས་ཁོང་ཚོར་ངོ་རྒོལ་མ་བྱེད་གསུངས་ནས་བཀག་ཐུབ་ཀྱི་ཡོད་མེད་དང་། ཡང་ན་ཁོང་ཚོར་བྱེད་ཐབས་གཞན་པའི་ལམ་སྟོན་དེ་འདྲ་གནང་ཐུབ་ཀྱི་ཡོད་མེད། རིན་པོ་ཆེ། སྐྱབས་རྗེ་ཀིརྟི་རིན་པོ་ཆེ། ང་ཚོའི་ངོས་ནས་ངག་ཐོག་ཙམ་མ་ཡིན་པར་ཡིག་ཐོག་ཏུ་ཡོངས་བསྒྲགས་བྱས་ཏེ་རེ་སྐུལ་ཞུས་ཡོད། ངས་ཕན་སེམས་དང་དངོས་ཡོད་གནས་ཚུལ་གྱི་ཐོག་ནས་བཤད་ཀྱི་ཡོད་དུས། ངའི་རེ་བ། ངའི་རེ་འབོད་ལ་ཁོང་ཚོས་ཉན་འཇོག་བྱེད་ཀྱི་རེད་བསམ། འོན་ཀྱང་། ང་རང་གི་བསམ་ཚུལ་གྱི་ཐོག་ནས་ཁོང་ཚོར་འདི་བྱོས་ཟེར་བ་དང་། འདི་བྱས་ན་འགྲིག་གི་མ་རེད་ཟེར་བ་ལྟ་བུ་བཀོད་པ་ནམ་ཡང་གཏོང་གི་མེད། གལ་སྲིད་བཀོད་པ་བཏང་ཐུབ་པའི་དབང་དུ་བཏང་ནའང་། འོས་འཚམ་ཞིག་ཏུ་མཐོང་གི་མེད་ལ། ཁོང་ཚོས་ཁོང་ཚོའི་གནས་སྟངས་ཤིག་ཐོག་ནས་བསམ་བློ་བཏང་སྟེ་ཐག་གཅོད་པའི་ལས་དོན་ལ་ངས་བཀའ་བཏང་བ་ལྟ་བུ་བཙན་ཤེད་ཀྱི་ཐོག་ནས་བཀག་དམ་བྱེད་ཐུབ་པའི་སྤོབས་པ་ཡང་ང་ཚོར་མེད་ཟེར་དགོས་པ། སྐུ་ཞབས་བློ་བཟང་ཕུན་ཚོགས་ལགས་ཀྱིས་ཉེ་ཆར་རང་ལུས་མེར་སྲེག་གི་ལས་འགུལ་སྤེལ་བ་རེད། ཁོང་གིས་རང་ལུས་མེར་སྲེག་ལས་འགུལ་སྤེལ་རྒྱུ་རིན་པོ་ཆེས་སྔོན་ཚོད་ནས་མཁྱེན་གྱི་ཡོད་མེད་དང་། ཁོང་གིས་ལས་འགུལ་དེ་ལ་རིན་པོ་ཆེས་མོས་མཐུན་གནང་གི་ཡོད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། གྲྭ་བློ་བཟང་ཕུན་ཚོགས་ཁོང་གིས་དེ་འདྲ་ལས་འགུལ་སྤེལ་རྒྱུ་ཡིན་པ་སུ་གཅིག་གིས་ཀྱང་ཤེས་ཀྱི་མེད། དེ་ནི་གློ་བུར་དུ་བྱུང་བའི་ཛ་དྲག་གི་ལས་འགུལ་རེད། ཡིན་ན་ཡང་རྒྱུ་རྐྱེན་མང་པོ་ཞིག་གི་ཐོག་ནས་ཚོད་དཔག་བྱེད་པའི་སྐབས། ཛ་དྲག་གི་གནས་སྟངས་ཤིག་ཡོང་རྒྱུ་ཡིན་པ་ཚོད་དཔག་བྱེད་ཐུབ་པ་ཞིག་རེད། བོད་ནང་གི་བོད་མིའི་ཐོག་རྒྱ་གཞུང་གིས་ལོ་ནས་ལོ་མཐུད་དེ་དྲག་གནོན་དང་རྩུབ་སྤྱོད་མཚམས་མ་ཆད་པར་བྱས་པས་བོད་མི་མང་པོ་ཞིག་སུན་སྣང་སྐྱེས་ནས་བར་ཆད་འུ་ཐུག་གིས་སུན་པའི་མི་ཚེ་སྙིང་པོ་མེད་པའི་ངོས་འཛིན་གྱིས་རང་ཤི་རྒྱག་དགོས་པའི་གནས་ཚུལ་བོད་ཀྱི་ས་ཁུལ་གང་སར་བྱུང་ཡོད། བོད་ནང་རྐྱེན་ངན་མང་པོ་ཞིག་མཚམས་མ་ཆད་པར་ཡོང་གི་ཡོད། བསམ་པའི་ཚོད་དཔག་ཅིག་ང་ཚོས་བྱེད་ཐུབ་ཀྱི་ཡོད། གསར་འགོད་པ། བཀྲ་བྷེ་དང་ཕུན་ཚོགས་གཉིས་ཀྱི་ལས་འགུལ་གྱི་ངོ་བོ་འདི་འགྲིག་གི་ཡོད་མེད་དང་། ལས་འགུལ་འདིའི་ཐོག་ནས་མ་འོངས་པར་ཕན་ཐོགས་ག་འདྲ་ཞིག་བྱུང་ཐུབ་ཀྱི་ཡོད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། ཁོང་ཚོའི་ལས་འགུལ་ནི་ཐབས་ཟད་པ་དང་འུ་ཐུག་པའི་ལས་འགུལ་རེད། གསུངས་པ་ལས་ཤི་རྒྱུ་བདམས་པའི་ལས་འགུལ་ཚབས་ཆེན་པོ་ཞིག་དང་ཤི་བའི་ལས་འགུལ་མཐར་ཐུག་པ་དེ་རེད། བྱེད་ཐབས་འདི་འགྲིག་གི་ཡོད་མེད་ཀྱི་ཐད་ནས་བཤད་ན། རྩུབ་སྤྱོད་ཀྱི་ལས་འགུལ་འདི་འགྲིག་པ་ཞིག་ཏུ་ངོས་འཛིན་བྱེད་ཀྱི་མེད། དུས་ཚོད་ཤིན་ཏུ་རིང་པོའི་ངང་སྒུག་བྱ་རྒྱུ་དཀའ་ངལ་ཡོད་ན་ཡང་། རྒྱ་བོད་གཉིས་ཕན་ཚུན་ཡིད་ཆེས་དང་གུས་ཞབས་ཡོད་པའི་ཐོག་ནས་གྲོས་མོལ་བྱས་ཏེ། གཉིས་མོས་ཀྱི་ལམ་ནས་རྒྱ་བོད་ཀྱི་དཀའ་ངལ་སེལ་དགོས་པ་འདི། རྒྱ་བོད་བར་གྱི་དཀའ་རྙོག་སེལ་ཐབས་ཀྱི་ལམ་ཡག་ཤོས་འདི་ལ་ངོས་འཛིན་བྱེད་ཀྱི་ཡོད། གསར་འགོད་པ། ཁོང་ཚོས་རང་ལུས་མེར་སྲེག་གི་ལས་འགུལ་འདིས་བཟོད་མི་ཐུབ་པའི་དཀའ་ངལ་འཕྲད་དུས། དགྲ་ལའང་གནོད་པ་མ་སྐྱེལ་བར་ རྩུབ་སྤྱོད་ཀྱི་བྱ་བ་དེ་རང་གི་ལུས་ཐོག་ནས་མྱངས་པའི་གནས་ཚུལ་ཞིག་མཚོན་ཐུབ་ཀྱི་ཡོད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། རང་ལུས་མེར་བསྲེགས་པའི་ལས་འགུལ་འདི་ཚད་ཤིན་ཏུ་མཐོ་བའི་བློས་གཏོང་ཞིག་དང་། རང་ལུས་མེ་ལ་སྒྲོན་ནས་བོད་མིའི་སྡུག་བསྔལ་དང་དཀའ་ངལ་ཅི་ཡོད་ཕྱི་ལ་ཐོན། ཕྱི་ལ་མངོན་ཐབས་བྱས་པ་གསལ་པོ་མཚོན་གྱི་ཡོད། ཡིན་ན་ཡང་། རང་ཉིད་ཀྱི་ལུས་སྲོག་ལ་འཚེ་བའི་ལས་འགུལ་ཞིག་ཡིན་པའི་དབང་དུ་བྱས་ཀྱང་། འཛམ་གླིང་ཡོངས་གྲགས་སུ་བཤད་བཞིན་པའི་དྲག་སྤྱོད་དང་འཚེ་བའི་ལས་འགུལ་ཞིག་ཡིན་པ་གཏན་ནས་ངོས་འཛིན་བྱེད་ཀྱི་མེད། གསར་འགོད་པ། རིན་པོ་ཆེ་མཆོག་གིས་བོད་ནང་གི་རྔ་པ་ཀིརྟི་དགོན་པ་དང་། ཀིརྟི་དགོན་པ་གཞན་དག་གི་རྒྱུན་ལྡན་གྱི་ཉིན་རེའི་བྱེད་སྒོ་ཁག་གསལ་པོ་མཁྱེན་གྱི་ཡོད་སྟབས། ཁོ་ཚོར་ཉིན་རེར་བྱེད་སྒོ་གང་ཡོད་ངོ་སྤྲོད་རགས་ཙམ་ཞིག་གནང་རོགས། སྐྱབས་རྗེ་ཀིརྟི་རིན་པོ་ཆེ། དགོན་པའི་ཆོས་སྒོར་ཞུགས་པའི་གྲྭ་པ་ཡོངས་རྫོགས་ཀྱི་རྩ་བའི་ལས་འགན་ནི། སངས་རྒྱས་ཀྱི་བསྟན་པ་ལ་འཆད་ཉན་རྩོམ་གསུམ་དང་། ཐོས་བསམ་སྒོམ་པ་བྱས་ཏེ་རང་གི་སེམས་རྒྱུད་འདུལ་ཐབས་དང་། གཞན་ལ་ཕན་སེམས་ཀྱི་ཐོག་ནས་ནང་ཆོས་ངོ་སྤྲོད་བྱས་ཏེ་བསམ་བློ་བཟང་ཕྱོགས་སུ་བསྐོར་ཐབས་བྱ་དགོས་པ་དེ་རེད། ང་ཚོའི་དགོན་པ་ཁག་གི་ནང་དུ་ཡང་གྲྭ་ཚང་སོ་སོས་རྩ་བའི་སྒྲིག་གཞིའི་ཐོག་ནས་གོ་སྒྲིག་བྱས་ཡོད་པ་ལྟར། ཞོགས་པ་སྔ་པོ་ནས་དགོང་མོ་ཉལ་ཚེ་བར་ནང་ཆོས་ལ་འཆད་ཉན་སྒོམ་སྒྲུབ་བྱ་དགོས་པ་དེ་རེད། ཁ་གསལ་པོའི་ཐོག་ནས་བཤད་ན། གཙོ་བོ་འཚེ་བ་མེད་པའི་སློབ་སྦྱོང་དང་འཚེ་བ་མེད་པའི་ཉམས་ལེན་ལ་འབད་བརྩོན་གནང་གི་ཡོད། གསར་འགོད་པ། བོད་ནང་གི་ཀིརྟི་དགོན་ཁག་ཚོའི་ནང་དུ་དཀའ་ངལ་ཆེན་པོ་ཡོང་བཞིན་པའི་སྐབས་འདིར། རིན་པོ་ཆེའི་ངོས་ནས་འཕྲལ་མར་བོད་ནང་དུ་ཕེབས་ནས་ཁོང་ཚོ་དང་དངོས་སུ་མཇལ་འཕྲད་བྱ་རྒྱུའི་ཐུགས་འདོད་ཡོང་གི་འདུག་གམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། གོང་དུ་ཞུས་པ་བཞིན་ཕྱི་ལོ་1984་ལོར་ང་བོད་དུ་ལྟ་སྐོར་ལ་ཕྱིན་པ་ཡིན། སྐབས་དེར་འབྲེལ་ཡོད་མང་ཚོགས་ཀྱི་ངོས་ནས་ང་ལ་ཤིན་ཏུ་དགའ་པོ་བྱས་པ་མ་ཟད། ང་ས་གནས་གང་དུ་སོང་ཡང་བོད་རིགས་མང་ཚོགས་སྤྱི་ཡོངས་ཀྱི་ངོས་ནས་ཚད་མཐོ་བོའི་སྒོ་ནས་དགའ་བསུ་སྣེ་ལེན་གཟབ་རྒྱས་གནང་གི་འདུག་དེར་བརྟེན་རྒྱ་གཞུང་ལ་དོགས་འདྲོགས་བྱུང་སྟེ་གློ་བུར་དུ་ངའི་ལྟ་སྐོར་མཚམས་འཇོག་བྱེད་བཅུག་སྟེ་རྒྱ་གར་ལ་ལོག་དགོས་བྱུང་། ལྟ་སྐོར་འགྲོ་བཞིན་པ་གློ་བུར་མཚམས་འཇོག་གིས་ཕྱིར་འབུད་བྱས་པ་བོད་ཀྱི་བླ་མའི་ནང་ནས་ཐེངས་དང་པོ་དེ་ཕལ་ཆེར་ང་ཡིན། དེ་ནས་བཟུང་ད་ལྟའི་བར་ངའི་ངོས་ནས་རྒྱ་གཞུང་གི་འབྲེལ་ཡོད་རྣམས་ལ་ང་ཕྱིར་བོད་ནང་དུ་ལྟ་སྐོར་ཡོང་ཆོག་པའི་སྙན་ཞུ་རིམ་པར་ཕུལ་བ་ཡིན་ལ། བོད་ནང་གི་འབྲེལ་ཡོད་མང་ཚོགས་ཀྱི་ངོས་ནས་ཀྱང་ང་ཕྱིར་ལྟ་སྐོར་ལ་བོད་དུ་ཡོང་བཅུག་དགོས་ཞེས་འབྲེལ་ཡོད་རྫོང་དང་ཁུལ། ཞིང་ཆེན། དབུས་གཞུང་བཅས་ལ་སྙན་སེང་རིམ་པར་ཕུལ་འདུག་ཀྱང་། ཁོང་ཚོས་ཞུ་འབོད་ལ་ངོས་ལེན་མེད་པར་མ་ཟད། ང་ལ་ཆབ་སྲིད་ཀྱི་ནག་ཉེས་གཡོག་གང་ཐུབ་བྱས་ནས། མང་ཚོགས་ཀྱི་སྐུ་ཚབ་ཚོ་ལ་རྒྱ་མིས་དཀའ་ངལ་ཡང་སྤྲོད་ཀྱི་ཡོད། ངའི་ངོས་ནས་བོད་ནང་གི་འབྲེལ་ཡོད་ཚོ་དང་ཐུག་འཕྲད་ཆེད་ཕྱིར་འགྲོ་འདོད་ཆེན་པོ་ཡོད་ཀྱང་། རྒྱ་མིའི་གཞུང་ངོས་ནས་ཁས་ལེན་མ་བྱས་དུས་ང་ཚོ་སུ་ལའང་བྱེད་ཐབས་མེད་པ་ཞིག་རེད། གསར་འགོད་པ། བོད་དུ་རིན་པོ་ཆེ་མཆོག་གི་སྐུ་ཡི་སྤུན་མཆེད་དང་ཉེ་འབྲེལ་འདྲ་ཡོད་མེད་དང་། ཁོང་ཚོར་རྒྱ་གཞུང་གིས་ དམིགས་ཀྱིས་བཀར་ནས་དཀའ་ངལ་སྤྲད་ཡོང་གི་རེད་དགོངས་པའི་ཐུགས་ཁྲལ་ཡོང་གི་འདུག་གམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། བོད་ནང་ང་ལ་ཚ་བོ་ཚ་མོ་དང་ཉེ་འབྲེལ་རིགས་གང་འཚམ་ཡོད། ཡིན་ན་ཡང་། བོད་མི་སྤྱི་མཚུངས་ལས་ཁོང་ཚོ་ལ་དམིགས་བསལ་དཀའ་ངལ་འཕར་མ་ཞིག་འཕྲད་ཀྱི་རེད་སྙམ་པའི་སེམས་ཁྲལ་མི་འདུག་གང་ཡིན་ཟེར་ན། ང་གྲྭ་པ་ཞིག་དང་བླ་མ་ཞིག་ཡིན་སྟབས། ཁོང་ཚོ་དང་མི་ཚེའི་འགྲོ་སྟངས་ཐ་དད་དུ་གྱུར་ཡོད་དུས། ང་རྒྱུ་མཚན་དུ་བྱས་ནས་ཁོང་ཚོར་དཀའ་ངལ་སྤྲད་དགོས་པའི་རྒྱུ་མཚན་གང་ཡང་མེད། གསར་འགོད་པ། བོད་ནང་གི་ཀིརྟི་དགོན་ཁག་དང་དགོན་པར་རང་གི་ནང་དུ་ཞུགས་མ་ཐུབ་པའི་གནས་ཚུལ་གྱི་འོག་ནས་བྲོས་བྱོལ་དུ་ཕེབས་པ་དང་། ཡང་ན་རྒྱལ་བ་རིན་པོ་ཆེ་དང་རིན་པོ་ཆེར་མཇལ་རྒྱུའི་ཆེད་དུ་རྒྱ་གར་ནང་བྲོས་བྱོལ་དུ་ཡོང་དགོས་པའི་གནས་ཚུལ་ཡོང་གི་ཡོད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། གནས་ཚུལ་འདི་ནི་བོད་རིགས་སྤྱི་མཚུངས་ལྟར་ཤུགས་ཆེན་པོ་ཡོང་གི་ཡོད། ལྷག་པར་སྟག་ཚང་ལྷ་མོ་ཀིརྟི་དགོན་དང་རྔ་བ་ཀིརྟི་དགོན་པ་གཉིས་ཀྱི་ནང་གནའ་སྔ་མོ་ནས་བཟུང་བོད་ནང་གི་དགོན་པ་གཞན་དག་ལས་ཀྱང་དམ་དྲག་ཤུགས་ཆེན་པོ་ཡོད། དགོན་པ་འདི་གཉིས་ཀའི་ནང་རྒྱ་གཞུང་གི་ཉེན་རྟོག་ཡན་ལག་ལས་ཁུངས་རེ་སྔ་མོ་ནས་བཙུགས་ཡོད། དགོན་པ་གཞན་དག་ནང་དངོས་སུ་ཉེན་རྟོག་ལས་ཁུངས་སྔ་མོ་ནས་བཙུགས་པ་དཀོན་པོ་ཡིན། དེར་བརྟེན་དགོན་པ་འདི་གཉིས་ལ་རྒྱ་ནག་གཞུང་གིས་དམིགས་བསལ་གྱི་དམ་པོ་དང་དོགས་འདྲོག་ཆེན་པོ་བྱེད་ཀྱི་ཡོད། གསར་འགོད་པ། སྟག་ཚང་ལྷ་མོ་ཀིརྟི་དགོན་པ་དང་རྔ་བ་ཀིརྟི་དགོན་པ་གཉིས་ཀྱིས་གཙོས་ཀིརྟི་དགོན་ཁག་ཐོག་དམིགས་བསལ་གྱི་དམ་དྲག་བྱེད་དགོས་པའི་རྒྱུ་མཚན་ཅི་ཡིན་ནམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། དགོན་པ་འདི་དག་གིས་ཁོང་ཚོ་ལ་རྒྱ་གཞུང་གིས་དམ་པོ་བྱེད་དགོས་པའི་ཁྲིམས་འགལ་གྱི་ནག་ཉེས་གང་ཡང་བསགས་མེད། དམ་པོ་བྱེད་དགོས་པའི་རྒྱུ་མཚན་གཙོ་བོ་ནི་ང་ཕྱི་ལོགས་སུ་ཡོད་པས་རེད། ང་ཕྱི་ལོགས་སུ་ཡོད་དུས་དགོན་པ་འདི་དག་གི་ཐོག་ཕུགས་ལ་ངའི་ལྐོག་ཇུས་ངན་པ་ཞིག་ཡོད་ས་རེད་བསམ་ནས་དོགས་པ་ཆེན་པོ་བྱེད་ཀྱི་ཡོད། བདེན་དཔང་དང་དངོས་ཡོད་གནས་ཚུལ་གྱི་གཞི་རྩ་གང་ཡང་མེད་པར་དོགས་འདྲོག་རྐྱང་པས། ལོ་ནས་ལོ་མཐུད་དྲག་གནོན་རྩུབ་སྤྱོད་སྣ་ཚོགས་བྱེད་དུས། མཚམས་ཤིག་ནས་དགོན་པའི་གྲྭ་མང་དང་མང་ཚོགས་ཀྱིས་འུ་ཐུག་པའི་ལས་འགུལ་ཛ་དྲག་ཅན་དེའི་རིགས་སྤེལ་ཡོང་གི་ཡོད། གསར་འགོད་པ། གལ་སྲིད་རིན་པོ་ཆེ་མཆོག་ཕྱི་ལོ་1959ལོར་རྒྱ་གར་ནང་བྲོས་བྱོལ་དུ་ཕེབས་མེད་ན། དགོན་པ་ཁག་གི་ཐོག་དེང་སང་གི་དཀའ་ངལ་དང་ཛ་དྲག་གི་གནས་ཚུལ་འདི་ལས་ཅུང་ཆུང་བ་ཡོད་སྲིད་ཀྱི་རེད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། ཕལ་ཆེར་སྲིད་ཀྱི་རེད། གསར་འགོད་པ། རྒྱ་གཞུང་གི་འབྲེལ་ཡོད་ལས་བྱེད་ངོས་ནས་རིན་པོ་ཆེ་མཆོག་གིས་ཕྱི་ལོགས་སུ་རྒྱ་གཞུང་ལ་གནོད་པའི་རང་བཞིན་ཅན་དང་གསང་བའི་ཕྱག་ལས་གནང་གི་ཡོད་པ་རེད་སྙམ་པའི་དོགས་པ་ཞིག་ཡོང་གི་ཡོད་ཚོད་འདུག་པས། དོགས་པ་འདི་འདྲ་ཡོང་པའི་རྐྱེན་རྩ་གང་ལ་ཐུག་པ་རེད་དགོངས་ཀྱི་ཡོད། སྐྱབས་རྗེ་ཀིརྟི་རིན་པོ་ཆེ། ངའི་ཐོག་དོགས་པ་ཤུགས་ཆེན་པོ་ཡོང་གི་ཡོད་ས་རེད། དེའི་རྒྱུ་མཚན་ནི། ངས་རྒྱ་གར་དུ་རྒྱལ་བ་རིན་པོ་ཆེའི་འོག་ཏུ་ལས་ཀ་བྱས་ནས་ལོ་མང་པོ་ཕྱིན་པ་རེད། ལྷག་པར་བཀའ་བློན་གྱིས་མཚོན་པའི་ལས་ཀ་ གནད་ཆེ་བ་མང་པོ་ཞིག་བྱས་ཡོད། དེའི་ཐོག་བོད་ནང་གི་འབྲེལ་ཡོད་མང་ཚོགས་ཚོས་ང་ལ་ཡིད་ཆེས་ཤིན་ཏུ་ཆེན་པོ་ཡོད་དུས། ངའི་ངོས་ནས་ལས་ཀ་བྱེད་ཀྱི་ཡོད་མེད་ལ་མ་ལྟོས་པར། རྒྱ་གཞུང་གིས་ངའི་ཐོག་དོགས་པ་ཆེན་པོ་བྱེད་ཀྱི་ཡོད། དོགས་པ་འདི་ཡི་ཐོག་ནས་ང་དང་འབྲེལ་ཡོད་དགོན་སྡེ་ཁག་ལ་དམིགས་བསལ་གྱི་དམ་དྲག་དང་བཙིར་གནོན་བྱེད་ཀྱི་ཡོད། གསར་འགོད་པ། རྒྱ་གར་དུ་ཡོད་པའི་ཆོས་བརྒྱུད་ཁག་དང་དགོན་སྡེ་ཆེ་ཁག་གི་བླ་མ་རྣམ་པས་བོད་ནང་གི་སོ་སོའི་ཆོས་བརྒྱུད་དང་དགོན་སྡེ་ཁག་ལ་འབྲེལ་བ་གནང་བ་ཡིན་ན། ཁོ་ཚོར་སྐུ་ངལ་འཕྲད་སྲིད་ཀྱི་རེད་དམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། སྐུ་ངལ་འཕྲད་མི་འཕྲད་ཀྱི་རིགས་གཉིས་ཡོང་སྲིད། གཙོ་བོ་འབྲེལ་བ་གནང་མཁན་གྱི་བླ་མ་ཚོ་ཆབ་སྲིད་དང་ཐད་ཀར་འབྲེལ་ཤུགས་ཆེན་པོ་ཡོད་མེད་ལ་རག་ལས་ཀྱི་རེད་བསམ། གསར་འགོད་པ། རིན་པོ་ཆེ་མཆོག་འདིར་བཞུགས་པའི་རྒྱུ་མཚན་ལ་བརྟེན་ནས་བོད་ནང་གི་ཀིརྟི་དགོན་ཁག་ལ་རྒྱ་གཞུང་གིས་གཞན་དག་ལས་ཀྱང་དོགས་པ་དང་གནོད་འཚེ་ཤུགས་ཆེན་པོ་ཞིག་དང་། ཀིརྟི་དགོན་ཁག་དང་མང་ཚོགས་གཉིས་ཀར་རྟག་ཏུ། དཀའ་ངལ་ཆེན་པོ་ཞིག་ཡོང་གི་རེད། དེར་བརྟེན་རིན་པོ་ཆེ་མཆོག་རྒྱ་གར་དུ་བྲོས་བྱོལ་དུ་ཕེབས་པར་འགྱོད་པ་དང་ཐུགས་ཕམ་ཡོང་གི་འདུག་གམ། སྐྱབས་རྗེ་ཀིརྟི་རིན་པོ་ཆེ། བོད་ནང་དུ་སྔ་ཕྱི་བྱས་ནས་སྐུ་ངལ་ཆེན་པོ་ཡོང་གི་ཡོད་པའི་གནས་ཚུལ་འདི་ཐོས་དུས་བློ་ཕམ་ཆེན་པོ་ཡོང་གི་འདུག་འོན་ཀྱང་འགྱོད་པ་བྱེད་དགོས་པའི་རྒྱུ་མཚན་མེད། ང་ཚོ་རྒྱ་གར་ལ་བྲོས་བྱོལ་དུ་མ་ཡོང་བ་ཡིན་ན་ཡང་དེང་སང་གི་དཀའ་ངལ་ཡོང་གི་མེད་པར་སུས་ཡིད་ཆེས་བྱེད་ཐུབ། གསར་འགོད་པ། རིན་པོ་ཆེ་མཆོག་ལ་བློ་ཕམ་དང་ཐུགས་འཚེར་ཆེན་པོ་སྐུ་ངལ་ཡོང་གི་ཡོད་པའི་སྐབས་འདིར། སྐུ་ངལ་དེ་དག་ལ་གདོང་ལེན་གང་འདྲ་གནང་གི་ཡོད། སྐྱབས་རྗེ་ཀིརྟི་རིན་པོ་ཆེ། ང་ཚོ་ལ་དཀའ་ངལ་སྤྲོད་མཁན་གྱི་རྒྱ་གཞུང་གི་ལས་བྱེད་ཚོ་ཡང་མི་རེད། ང་ཚོ་ཡང་རང་ཉིད་ལ་ཁེ་ཕན་དང་བདེ་སྐྱིད་ཅིག་བྱུང་ན་སྙམ་པའི་འདུན་པ་དང་རེ་བ་བཅོས་མ་མ་ཡིན་པ་ཡོད་མཁན་ཞིག་ཡིན། བསམ་བློ་དང་ལས་ཀ་ནོར་འཁྲུལ་ཅན་གྱི་ལམ་དུ་ཕྱིན་ནས། རང་གཞན་གཉིས་ཀ་ལ་གནོད་པའི་ལས་ངན་ཚབས་ཆེན་པོ་གསོག་བཞིན་ཡོད། ཁོ་ཚོའི་སེམས་མ་ཤི་བ་ཤི་བའི་ཐབས་དང་མ་ཤི་བ་ཤི་བའི་ཐབས། བསམ་བློ་དང་ལས་ཀ་མ་ནོར་བ་ཞིག་གི་ཐོག་འགྲོ་ཐུབ་པའི་ཆེད་འབད་བརྩོན་བྱེད་དགོས་ཀྱི་རེད། ང་ཚོའི་ངོས་ནས་དེ་ལ་འབད་བརྩོན་བྱེད་ཀྱི་ཡོད། གསར་འགོད་པ། རིན་པོ་ཆེ་མཆོག་ལ་ཐུགས་རྗེ་ཆེ་ཞུ། ཡོང་ཁུངས་ལུགས་ཟུང་གསུང་བཤད་བསླབ་བཏུས་ལས། ཆབ་སྲིད་སྐོར་གྱི་གསུང་བཤད་དེབ་ཕྲེང་དང་པོ།